དེས་ན་གོང་ནས་ང་ཚོས་གླུ་པ་ཚེ་སྦས་དང་གླུ་མ་ཚེ་རིང་ལྷ་སྐྱིད་གཉིས་དང་ཁ་བརྡ་བྱས་ཡོད། གཤམ་ནས་ང་ཚོས་མུ་མཐུད་དུ་བོད་ཀྱི་ན་གཞོན་གླུ་མ་གསུམ་དང་ཁ་བརྡ་བྱེད་རྒྱུ་ཡིན། ཁོ་ཚོ་ནི་ང་ཚོ་བྱུང་ལྡན་ཉི་མ་རྫ་ཆུ་ཁ་ནས་ཡོང་བའི་ཁམས་སྐྱིད་མཚོ་རེད། དགའ་བསུ་ཞུ། ཚང་མ་ཁམས་བཟང་། ང་ནི་ཕ་ཡུལ་བྱུང་ལྡན་ཉི་མ་རྫ་ཆུ་ཁ་ནས་ཡོང་བའི་ཁམས་སྐྱིད་མཚོ་ཡིན། བཀའ་དྲིན་ཆེ། དགའ་བསུ་ཞུ། མོ་ནི་མཚོ་སྔོན་སྨར་ཐང་ནས་ཡོང་བའི་གི་གླུ་མ་རྡོ་རྡོ་རེད། དེ་ནས་ཚང་མ་ལ་འཚམས་འདྲི་ཅིག་གནང་རོགས། ཡ། ཚང་མ་བདེ་མོ་ཡིན་ན། ང་གཞས་མ་རྡོ་རྡོ་ཡིན། ང་ཕ་ཡུལ་མཚོ་སྔོན་སྨར་ཐང་ནས་ཡོང་ནས། བཀའ་དྲིན་ཆེ། ལགས་སོ། དགའ་བསུ་ཞུ། ད་མོ་འདྲ་ཡིན་ན་ང་ཚོ་ཕར་ལྟ་ནས་ཧ་གོ་འོང་འདི་ཨ་རེད། རེད། ཕ་ཡུལ་དེ་ཕལ་ཆེར་ཆབ་མདོ་གི་སྨར་ཁམས་ཡིན་གྱི་རེད་ཨ་རེད། སྨར་ཁམས་རེད། ཡ། ཐོག་མ་ང་ཚོ་གཟིགས་མོ་བ་ཚོ་ལ་འཚམས་འདྲི་ཅིག་བྱེད་དང་། ཚང་མ་བཀྲ་ཤིས་བདེ་ལེགས། ང་གླུ་མ་ཚེ་སྒྲོན་ལགས་ཡིན། ང་ཕ་ཡུལ་ཆབ་མདོ་སྨར་ཁམས་ནས་ཡིན། དགའ་བསུ་ཞུ། དགའ་བསུ་ཞུ། རེད། ད་ཁམས་སྐྱིད་མཚོ་འདྲ་ཡིན་ན་རྫ་ཆུ་ཁ་ཡིན་ཟེར་ལེ། རེད་ལགས། ད་རྫ་ཆུ་ཁ་དེ་ང་ཚོ་བྱུང་ལྡན་ཉི་མ་རྫ་ཆུ་ཁ་དེ་ས་ཆ་སྐྱིད་པོ་ཡོད་ར། ཡོད་ནི་རེད། ས་ཆ་སྐྱིད་པོ། ས་མཐོ་ས། རེད་རེད། ད་དགུན་ཁ་འཁྱག་ས་ཟེར་གོ་ནི་རེད། དབྱར་ཁ་གྲང་མོ་ཞིག་རེད་ཨ། དབྱར་ཁ་སྐྱིད་ས་ཡིན་ནི་རེད། རེད། དེ་དབྱར་ཁ་ཐུང་ཐུང་ཆེ་ལེམ་ཡོད་རེད། རེད་རེད་རེད། དེ་གི་ངའི་ཕ་ཡུལ་ཡིན་ན་ཅིག་སི་ཁྲོན་ད་ནི་དེ་གི་མཚོ་སྔོན་གཉིས་ཀྱི་ས་མཚམས་ན། ས་མཚམས་ན་ཡོད་ནི་དེ་མོ་ས་ཆ་ཟིག་རེད། འབྲོག་སྡེ་ཟིག་རེད། དེ་གི་ད་གནའ་ནས་ད་བར་ཡིན་ན་ཅིག་མཁས་པ་མང་བོ་འཁྲུངས་ས། ཨོ་རེད་རེད། དེང་སང་ཡིན་ན་ཅིག་དམངས་ཁྲོད་ཀྱི་རིག་གནས་ཐད་ཀྱི་ཡིན་ན་ཅིག་བཟོ་རྩལ་གྱི་ཐད་ཀྱི་ཡིན་ན་དེ་གི་རྡོ་བརྐོས། རྡོ་བརྐོས་ཡག་མོ་ཡོད་ར། རེད། ཨོ་རེད། དེ་གི་གེ་སར་གྱི་རིག་གནས། ཨོ་རེད། ད་ལྷ་བཟོ་ད་གང་མང་མང་ད་ཁྱབ་ཆེ་ས་ཡོད་ནི་རེད། རེད་རེད་རེད་རེད། དེ་ཟིག་རེད། དེ་གི་ད་ངའི་སྣང་བརྙན་ན་ངའི་ཕ་ཡུལ་འདི་ཟེར་དགོས་ན། ང་ཆུང་དུས་ནས་ཕ་ཡུལ་ནས་ལག་ཆགས་ད་ཕྱི་སོ་ར་དེ་མོ་ཅིག་འགྱོ་མ་མྱོང་ནི་དེ་མོ་ཟིག་རེད། དེ་གི་ངའི་ཕ་ཡུལ་གི་སྣང་བརྙན་ཡིན་ན་ཅིག་མི་ཡིན་ན་ཆོག་གི། དེའི་ཁོར་ཡུག་ཡིན་ན་ཆོག་གི། ཅིག་དག་གཙང་མི་ཡིན་ན་གཤིས་ཀ་ཅིག་རྣམ་དག་ཡིན་ས། རེད། དེ་མོ་ཟིག་རེད། ངོ་མ་རེད། ད་ལྟ་རེད། དེ་མ་ཚད་ང་རང་ལ་བག་ཆགས་ཅན་གི་ཟེར་ན་བྱུང་ལྡན་ཉི་མ་རྫ་ཆུ་ཁ་གི་བྲོ་དེ་ཡག་མོ་ཡོད་རེད་ཨ་རེད། ཡོད་ནི་རེད། ཡོད་ནི་རེད། བུ་ཚོ་དེ་འདྲ་ཟིག་ང་ཚོ་ཁམས་པའི་ཕོ་གསར་གི་འཆམ་སྟངས་འདྲ་ཟིག་རེད། ད་སོ་སྐྱེ་ཀི་གི་བྲོ་དང་དེ་ཟིག་འདྲ་དེ་ཨ་རེད། རེད། བུ་མོ་ཚོའི་གྲོ་མོ་འཆམ་དགོས་རེད་ཨ་རེད། དགོས་ནི་རེད། ཕུ་རུ་དེ་འདི་བསམ་སེ་ཡིན་ཨ་རེད། ཁྱོད་ཁྱོད་ཉིད། ངས་འཆམ་མྱོང་ཡོད། ཨོ་རེད་རེད་རེད། ད་ལྟ་རེད། ད་ལྟ་རེད། ད་ཅི་ཉིད་རིག་གནས་ཡག་མོ་དར་ས་ཨ་རེད། དེ་ནས་ང་ཚོ་གི་གླུ་གར་རིག་གནས་ཡིན་ན་འདྲ། རེད་རེད་རེད། ལག་ཤེས་ཡིན་ན་འདྲ། རེད་ལ། དེ་ནས་ས་ཆ་སྐྱིད་པོ་རེད་ལེ། རེད། ངོ་མ། ལགས་སོ་ལགས་སོ། བྱུང་ལྡན་ཉི་མ་རྫ་ཆུ་ཁ་ཟེར་ངོ་དེ་ནས་རྫ་དཔལ་སྤྲུལ། རྒྱ་ནག་མ་ཎི་སྡོང་པོ་དེ་ཚོ་དྲན་གི། ད་མཁས་པ་མང་བོ་འཁྲུངས་མྱོང་ཡོད་རེད། རེད། ཁྱོད་འགྲོ་ཨེ་མྱོང་། ང་འགྲོ་མ་མྱོང་། རེད་དེ། ད་ཅིག་འགྲོ་རྒྱུ་ཡ་གོ་སྐབས་རྙེད་ཤེ་ན། ཁྱོད་ཡོང་རྒྱུ་དགའ་བསུ་ཡོད། ཐུགས་རྗེ་ཆེ། ང་ཡང་རྫ་ཆུ་ཁ་རྫོང་ངོ་མ་ལ་འགྲོ་མ་མྱོང་། རེད། དེ་ནང་ཉིན་ཡང་སྐྱེ་ཀི་འགྲོ་དེ་གི་ལ། ད་ལམ་ཁ་ཉིན་འགྲོ་དགོས་རེད་ཨ། རེད། རེད་རེད་རེད། ས་ཆ་ངོ་མ་སྐྱིད་པོ་སྤྲོ་མང་གི། རེད་རེད་རེད། ཡ་ཡ་ཡ། དེ་རིང་ང་ཚོ་རྡོ་རྡོ་ན་ཅི་ནི་ཕ་ཡུལ་མཚོ་སྔོན་ནས་ར། རེད་རེད། མཚོ་སྔོན་དེ་ནས་མཚོ་སྔོན་ཟེར་བོ་དེ་ཚང་མ་གི་མཚོ་སྔོན་པོ་རེད་ཀྱི་རེད་ལེ། རེད། ས་ཆ་སྐྱིད་པོ་རེད། ས་ཆ་ད་རི་མང་ནི་རེད། རི་མང་། རེད་རེད། ལུང་པ་ཨ་རེད། རོང་བ་རེད་དང་འབྲོག་པ་རེད་དང་། རོང་བ་རེད་ཨ་རེད། ད་ང་ཆོ་ཕ་ཡུལ་དེ་ཚོ་ན་མོ་ཐང་ཟིག་དང་ད་ཚང་མ་གི་བོད་ཟིག་ཡོད་པ་འདོད་གི་མེད་གི་མོ། ཨོ་རེད། དེ་ད་རེད་ད་ང་ཆོ་གི་དེ་ན་ང་ཆོ་ས་ཕྱོགས་དེ་ན་ཚང་མ་བོད་ཏག་ཏག་ཡིན་ནི་རེད། ཨོ་ད་རེད། རོང་བ་ལ་འབྲོག་པ་ཅ་གཅིག་གི་དོ་ནི་དེ་མོ་ཟིག་ཡིན་ནི་རེད། ཟོག་ལ་འཚོ་གོ་ནི་རེད། ད་ཞིང་ལ་འདེབས་གོ་ནི་དེ་མོ་ཟིག་ཡིན། རོང་མ་འབྲོག་ས་ཆ། རེད། རོང་མ་འབྲོག་ས་ཆ། རེད། མི་རིགས་མང་པོ་ཡོད་ཨ་རེད་དེ། མི་རིགས་གསུམ་བཞི་ཟིག་གསུམ་བཞི་ཟིག་རྒྱ་རིགས། བོད་རིགས། ཧུའེ། ཧུའེ་རིགས། ད་ཧོར། ཨོ་ཧོར་རིགས་ཡོད་རྒྱུ། མི་རིགས་བཞི་ཙམ་ཡོད་ཟེར། ཨོ་ལེ་དེ་མོ་ཟིག་དེ་རེད་དེ་རེད། ཡ་ཡ་ཡ། དེ་ནས་སྨར་ཁམས། སྨར་ཁམས་འདི་ད་ང་ཚོ་བག་ཆགས་ནང་ལ་ཆབ་མདོ་ནང་ལ་ས་དམའ་ཤོས་འདྲ་དེ་རེད་ཨ་རེད། རེད་རེད། འབྲི་ཆུ་ཁ་ལ་ཡོད་རེད་ཨ་རེད། རེད། ད་ང་ཚོ་སི་ཁྲོན་གྱི་འབའ་ཐང་དུ་ཆུ་ཕ་རི་ཚུ་རི་རེད་ཨ་རེད། རེད། སྨར་ཁམས་ལ་ཤིང་ཏོག་མང་པོ་ཡོད་རེད་ཨ་རེད། ཡོད་རེད་ཡོད་རེད། སྨར་ཁམས་ཤིང་ཏོག་མང་པོ་རེད། དེ་ང་ཚོ་སྨར་ཁམས་ལ་བཤད་ན་ང་ཚོ་གི་སྨར་ཁམས་ལ་ཚྭ་ཁ་ལྷོ་གི་ཚྭ། ཨོ་རེད་རེད། དེ་སྐད་གྲགས་འགྲོ་གི་ན། ཚྭ་ཞིང་ཡུལ་སྐོར་འགྲོ་མཁན་མང་པོ་འགའ་ལས། དེ་ཆུ་ཚན་ཁ་གི་ཆུ་ཚན། ཆུ་ཚན་གཟུགས་པོ་བོད་ན་དེ་གཟུགས་པོ་ལ་ཕན་ནུས་དྲག་མོ་ཡོད་ཟེར་ཤོད་རེད། སྨར་ཁམས་རྫོང་ནང་ཡོད་ལ་རེད། སྨར་ཁམས་གི་ཚྭ་ཁ་ལ་ཡོད་ལེ་རེད། ཚྭ་ཁ་ལ། ཚྭ་ཁ་ལ། རྫོང་ཐང་ལ་དེ་ཡོད་ལ་རེད། ཆུ་ཚན་ཡོད་ལ་རེད། རྫོང་ཐང་ལ་ཆུ་ཚན་ཡོད་ལེ་མ། ཨོ་རེད་རེད། ཆུ་ཚན་ཚྭ་ཁ་ལ་ཡོད། རྫོང་ཐང་ལ་ས་ཁ་མཐོན་པོ་རེད། རེད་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 རེད། དེ་ནས་ངའི་ཕ་ཡུལ་འདྲ་ཡིན་ཏེ། མཚོ། འབོ་མཚོ། འབོ་མཚོ། ད་ཁྱོད་འབོ་མཚོ་ཟེར་བ་དེ་ཁྱོད་འབོ་མཚོ་སྐོར་གི་གླུ་ཅིག་འགའ། གླུ་ཡག་མོ་ཅིག་བཟོ་མྱོང་། རེད་རེད་རེད། ད་སྨར་ཁམས་ཟེར་བ་དེ་ཁོ་རང་གི་ས་བབ་གི་ཁྱད་ཆོས་ཡོད་དྲག་མོ་ཡོད་རེད་ཨ། རེད་རེད་རེད། ཁྱེད་ནི་ང་ཚོ་གི་སི་ཁྲོན་དང་ས་འབྲེལ་ས། ད་བོད་ལྗོངས་གི་ས་རེད་མོ་ཨ་རེད། དེ་ནས་ཡུན་ནན་གི་ས་དང་འབྲེལ་བ་རེད་ཨ་རེད། ད་དཔེར་ན་ཚྭ་ཁ་དེ་ཚོ་དང་ཡུན་ནན་དང་ས་འབྲེལ་ཡོད་རེད་པ་ཨ་རེད། རེད་རེད། ལགས་སོ། ལགས་སོ། ཡི་གེ་ཁོ་ཚོ་གི་ཆ་ལུགས་དེ་ཕལ་ཆེར་འདྲ་དེ་ལས། རེད། ཆ་ལུགས་དེ། དེ་གདམ་དེ་ཚོ་འདྲ་རེད། རེད་རེད་རེད་རེད། སྨར་ཁམས་འདི་ཡུལ་ན་དང་འབའ་ཐང་དེ། དེ་རེད། ངོ་མ་གདམ་དེ་གྲུབ་འདྲ། སྨར་ཁམས་གཞས་ཟེར་དེ་སྐད་གྲགས་ཡོད་རེད་ད། རེད་ལ། རེད་རེད། རེད་རེད་རེད། ད་ཁང་ཆེན་མཚོ་འདྲ་ཡིན་ན་ང་རང་ངོ་ཤེས་ཀྱི་དེ་ད་ང་ཚོ་གི་ད་ལྟ་གི་སྨྱན་སྦྱོར་གསར་པ་ཐོག་ལ། མདའ་དབྱངས། མདའ་དབྱངས་ཐོག་ལ་རེད། ཐད་གཏོང་བཟོ་ད་ཨ་རེད། རེད་ལ། ཐད་གཏོང་བཟོ་ལྟ་འོང་དེ། གླུ་པ་མང་པོ་ཅིག་གི་ཁོ་རང་གི་ལད་མོ་བཟོ་ནས་ཤ་ལས་བཟོ་ཐུབ་ད་ཨ་རེད། རེད། ངོ་མ་ལད་མོ་ལས་ཐུབ། ད་དེ་རིང་ང་ཚོ་གི་གླུ་གར་ཆེ་འབྲིང་འདི་ནང་ལ་ཁྱེད་རང་གི་ང་ཚོ་གི་གླུ་པ་སུ་ལ་ལད་མོ་ཅིག་བཟོ་ནས་ཅིག་ལེན་གྱི་ཡིན། ག་རེ་དེ་རིང་ད་སུ་ལད་མོ་ཟིན་ན་སུ་ཨ་ལ། དེ་རིང་རྒན་ཡ་དོང་གི་བླངས་མྱོང་ཡོད་པའི་ཨ་ཅེ་ལ་འགྲོ་ཆེན་པོ་དེ་ཅིག་ལེན། ཨོ་ཨ་ཅེ་ལ་འགྲོ། དེ་ཡང་ངའི་སྤྲོ་མོ་དགའ་པོ་ཡོད། ངོ་མ། དེ་ལ་སྙན་མོ་སྤྲོ་མོ་གི་ལ། རེད། ཚིག་དེ་ཚོ་སྤྲོ་མོ་ཡོད་ད་ལེ། དེ་ངའི་ཐུང་ཐུང་ཟིག་ལེན་ཨ། ཁྱོད་ཐུང་ཐུང་ཅིག་ལེན་དོ། ཨ་ཅེ་ལ་ནི་ཡོད། ཤར་ཕྱོགས་རི་བོ་རྩེ་ནས། ཨ་ཅེ་ལ་ནི་ཡོད། དཀར་གསལ་ཟླ་བ་ཤར་བྱུང་། ཨོ་ཤང་ཡ་རེ་ལོ། ད་དེ་འདྲ་ཟེར། དཀར་གསལ་ཟླ་བ་ཤར་དུས་དྲིན་ཆེན་ཨ་མ་དྲན་བྱུང་། དྲིན་ཆེན་ཨ་མ་དྲན་དུས་མིག་མཐའ་མཆི་མས་གང་བྱུང་། ཨོ་ལགས་སོ། ངོ་མ་ཡག་པོ་རེད། ངོ་མ་མོ་རང་ན་ཅིག་ནི་ཡ་དོང་རིག་འཛིན་སྒྲོལ་མ། དེ་མ་ཚད་ཟླ་སྒྲོན་མཁས་པ་དང་ཁོ་ཚོ་གི་གླུ་པ་གླུ་མ་ཆི་འདྲ་ཅིག་ཤ་ལས་བཟོ་ནི་ལ། ཁོ་རང་ལ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་འདུག་ལེ། དེ་གི་ཁྱེད་ཅི་ན་ན་ཆི་ཟེར་གི་རོ། ད་དེའི་སྐོར་ལ་སྦྱོང་བརྡར་མང་པོ་འདྲ་བཟོ་གི་ར། རེད། སྦྱོང་བརྡར་མང་ད། ཆི་ཟེར་ནི་རེད་གོ། ཅིག་དུས་ཚོད་ཡོད་དུས་ད་ན་དེ་སྔར་གི་ནབ་ཞིག་ཟིག་གི་ན་ན་རྒྱ་རེ་ཟེར་གོ་ནི་རེད་མོ། རེད་རེད་རེད། དེ་གི་མང་མང་ཟིག་སློབ་སྦྱོང་ཡོད། དེ་གི་གླུ་ད་ང་སྔོན་མ་དེ་གོ་མྱོང་ཡོད་ནི་ཡིན་ན་ཆོག་གི། གོ་མྱོང་མེད་ནི་ཡིན་ན་ཚང་མ་ཅིག་སློབ་སྦྱོང་ཟིག་ཡིན། དེ་གི་ད་དེ་མོ་ཟིག་རེད། རེད། ད་དཔེར་ན་རྒན་ཡ་དོང་ཡིན་ན་འདྲ། འཇམ་དབྱངས་སྒྲོལ་མ་ཡིན་ན་འདྲ། ཁོ་ཚོ་ཚང་མ་དེ་གདོང་འབྲིང་བ་རེད་ཨ། རེད་རེད་རེད། སྐད་དེ་ཏོག་ཙམ་དབང་པོ་འདྲ་རེད་ཨ། རེད། དེ་ཚོ་དེ་ཡང་ལད་མོ་བཟོ་གི་ན་དཀའ་མོ་ཡོད་ར། རེད། ཁྱོད་རང་གི་མ་གཞི་ཆ་རྐྱེན་དེ་གདོང་འབྲིང་བ་ཨ་རེད་དང་ཡང་མིན་ན་ཁྱོད་གདོང་མཐོ་བ་དེ་ཚོ་ལེན་ཐུབ་རེད། ད་འབྲིང་བ་མཐོ་བ་ཡིན་གྱི་རེད། འབྲིང་བ་དེ་གཙོ་བོ་འབྲིང་བ་ཡིན་གྱི་རེད། རེད། གཙོ་བོ་དེ་རེད། རྒན་འཇམ་དབྱངས་སྒྲོལ་མ་གི་གླུ་ལེན་ཨེ་ཤེས། ཤེས། ཡ་ཚན་པ་ཐུང་ཐུང་ཅིག་འདུག་ངས་ཨ་འདྲ་དེ་ཅིག་བཏང་། རེད། ཕ་མ་རིགས་བཟང་པོ་སུ་པོ་རེ་ཡོད། ཁྱེད་ད། ཁྲི་གདུགས་ཉི་མ་འདྲ་ཞུ་དགའ་རེ་ཤོག་ཁྲི་གདུགས་ཉི་མ་འདྲ་ཞུ་དགའ་རེ་ཤོག་སྤྲོ་མོ་ཡོད་དམ། ངོ་མ་ཡག་མོ་སྤྲོ་ལེ་ཨ་རེད། ཁོ་རང་སྐད་ལ་ཁྱད་ཆོས་སྤྲོ་མོ་འགའ་ལེ། སེ་ལེ་ཡིན་སེ་ནི། དེ་མ་ཚད་ཁོ་གི་ཟླ་སྒྲོན་གི་གླུ། ཨོ་རེད། སྤྲིན་དཀར་ཟེར་གྱི་ཅིག་འགའ། དེ་ཁོ་རང་ལེན་ནས་མདའ་དབྱངས་ཐོག་ནས་ད་མདའ་དབྱངས་ཐོག་གི་ད་ཅིག་བླངས་ཡོད་དེ་གི་ཚང་མས་ཅིག་ཤེས་ཀྱི་འདྲ་ཟེར་གི་འདུག་རུང་། ཁྱོད་རང་གི་མདའ་དབྱངས་ཐོག་ལ་ད་ཤ་ལས་བཟོ་རྒྱུ་ནང་ནས་དགའ་བསུ་མཐོ་ཤོས་དེ་ག་འདི་རེད། ད། སྤྲིན་དཀར་ཡིན་གྱི་ཨ་རེད། སྤྲིན་དཀར་རེད་འོ། སྤྲིན་དཀར་རེད། སྤྲིན་དཀར་རེད། ད་ལྟའི་ཡོང་ཅི་ཉན་འདྲ་སོང་ད། ངོ་མ་ཉན། ཐུང་ཐུང་ཅིག་ལེན་ད། ལགས་སོ་ལགས་སོ། ཤང་ཤང་ཆུ་བོ་སྔོན་མོ་ལ་ནི་སིར་སིར་རླུང་གིས་དེད་སོང་། དེ་འདྲའི་ལ་ནི་ཆུ་མོའི་རྒྱུག་ཤོག་ཡུན་འགྲོ་བསམ་པ་མ་བྱུང་། ཆུ་ལ་བསྐུར་བའི་སྙིང་གཏམ་ཆུ་གི་གཞུང་ལ་སྦངས་ནས། ད་ཚིག་བརྒྱད་ཚར་སོང་། རེད། ཁྱོད་ཀྱི་གདོང་འབྲིང་བ་རེད་ཟེར་འདུག་གདོང་མཐོན་པོ་ཁོ་མཐོན་པོ་རྒྱག་ཐུབ་ཟེར་ལེ། ད་གླུ་ཁྱད་པར་ཡོད་གི། ཨོ་རེད་རེད་རེད། ལ་ལ་ཡར་མཐོ་ས་རྒྱག་ཐུབ་གི། ལ་ལ་རྒྱག་མ་ཐུབ་གི། ཁྱེད་ཆོ་ཆུང་ངུ་མོ་ཟེར་ཉེ་དུས་ལ། ཆི་ཟེར་གོ་ད། ངོ་མ་ཁྱེད་ཀྱི་དེ་ནི་མ་གཞི་ཤེས་ཡོད་ཁྱེད་ཀྱི་ནོ་མ་ན་ཁྱེད་དེ་ཚིག་ཡིན་ན་དབྱངས་ཡིན་ན་ཅིག་ཆི་ཟེར་ནི་རོ། བརྩེ་བ་ཟབ་ས་ཟེར་གོ་ནི་རོ། རེད་རེད་རེད། དེ་མོ་ཟིག་ཡོད། དེ་གི་ལེན་ཡོང་དུས་སྐབས་སུ་དེའི་གླུ་གི་ནང་གི་ཧ་ར་ཅིག་འཛུལ་ཐུབ་ས་ཟེར་གོ་ནོ་མོ། ད་གླུ་ཚིག་ད་ནི་དབྱངས་གཉིས་ཀ་འབྲེལ་བ་ཡོད་ནི་རེད་མོ། དེ་རེད། དེ་གི་ནང་ཧ་ར་ད་ཚོར་བ་ཅག་ཅིག་ཡོད་ས་དེ་མོ་ཟིག་ཡིན། ད་ ཁྱོད་དུས་རྒྱུན་ཁྲིན་ཏུའུ་བསྡད་ཨེ་ཡོད། མེད། དེ་ནི། ཕ་ཡུལ་ན། ཕ་ཡུལ་བསྡད་པ་རེད། ཨོ། ངས་ཕལ་ཆེར་ཁྱོད་ཁྲིན་ཏུའུ་བསྡད་ནས་དེ་ནི་ཕ་ཡུལ་དྲན་ཏེ་གླུ་འདི་ལེན་ནས། མེད། དེ་ཡིན་ས་རེད་སོང་ཞིག་ཡ་ཡ་ཡ། རྡོ་རྗེ་མཚོ་འདྲ་ཡིན་ན་ད་ང་ཚོ་རྡོ་རྡོ་ཟེར་རེད། ཨ་རེད། གཞས་མ་བཏང་ཡག་མོ་ལེན་རེད་ཟེར། རེད། ཨ་རེད། ད་དེ་མོ་ཟིག་རེད། ཨ་རེད། དེ་མོ་ཟིག་རེད། རེད། ང་མོ་ཀྲུང་ལས་དང་མོ་མ། ད་ཁོ་གི་འཐེན་ཐུག་འཐེན་ཟེར་རྒྱུ་འདྲ། འདོན་རྒྱུ་ཆི་ཟེར་རོ། ཁྱོད་ཀྱི་གླུ་མང་པོ་ཅིག་ཡོད་དེ་ལས། གླུ་ཡག་མོ་ཀྲུང་ལས་དང་། ཅང་ཞི། བདུན་བརྒྱད་ཙམ། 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 གོང་ཐིག་ན་ཁྱོད་རང་དྲག་ཤོས་དེ་གཞས་མ་གཏོང་རེད་ཟེར། ཨ་རེད། ཨ་རེད། གཞས་མ་གཏོང་དེ་ཁྱོད་རང་གི་ད་ང་ཚོ་བོད་ལ་གཞས་མ་གཏོང་ཡོད་རེད། ཨ་རེད། རེད། དེ་མིན་ནི་ཕྱི་རྒྱལ་དེ་ཚོ་ལ་གཞས་མ་གཏོང་ཡོད་རེད། རེད། ཁྱེད་ཀྱི་དེ་ལེན་རྒྱུ་དེ་ང་ཚོ་བོད་ཀྱི་གཞས་མ་གཏོང་དེ་འདྲ་ཨ་རེད་དང་ཡང་མིན་ན་ས་ཆ་གཞན་པ་གི་ཡང་མིན་ན་མི་རིགས་གཞན་པ་གི་གཞས་མ་གཏོང་དེ་ནང་འདྲེན་བྱས་ཡོད་རེད། རེད་རེད་རེད། ད་ང་ཆུང་དུས་ནས་མ་གི་ད་ཞེ་གི་གླུ་དབྱངས་ལེན་རྒྱུ་ཞེ་གི་དགའ་གི་མོ། དེ་རེད་དེ་རེད། དེ་ད་ལོ་སར་ཁ་ཡིན་ན་ཆོག་གི། སྡེ་བ་ནང་ན་ཡིན་ན་ཆོག་གི། ད་སློབ་གྲྭ་སོང་དྲུག་གཅིག་ཡིན་ན་ཆོག་གི། ད་གླུ་དབྱངས་ལེན་རྒྱུ་གོ་སྐབས་བཟོ་བཏང་ན། ད་ངས་ཞེ་གི་ནང་ཞེ་གི་ཐུག་གི་དེ་བལྟས་ནས། ཨོ་རེད། ད་དེ་ཕྱོགས་ཞེ་གི་ཤི་རེ་ཡིན་ནས། རེད་རེད་རེད། ད་ད་མོ་ཞིག་སློབ་གྲྭ་ཆེན་མོ་ན་སོང་ཡིན་ད་ཕྱི་རྒྱལ་གི་གླུ་དབྱངས་དེ་མོ་དེ་ཟིག་ཉན་ནས། ད་དེང་རབས་ཀྱི་གླུ་དབྱངས་དེ་མོ་དེ་ཉན་ནས་ད་ང་གཞས་མ་བསྟན་ཅན་གོ་རྣམ་པ་དེ་ད་ཞེ་གི་དགའ་བཏང་ཟིག་ཨོ་རེད་རེད། ད་གཞུག་ནས་ད་སློབ་གྲྭ་མཐར་ཕྱིན་ནས་དེ་མོ་དེ་ད་གླུ་དབྱངས་ལེན་ནོ་དེ་མོ་དགེ་རྒན་ཟིག་གི་རྩ་སོང་ད་གཞས་མ་བསྟན་དེ་ཕྱོགས་ནས་ད་ཙི་གེ་ཙི་གེ་སློབ་སྦྱོང་རེ་ཡེ་ལས་ད་དེ་མོ་བྱ་ཡོང་ཟིག་རེད་རེད་རེད། ཁྱད་པར་འདི་ད་བོད་ནང་ལ་བུ་མོ་གི་གཞས་མ་གཏོང་ཉུང་ཉུང་རེད་ན། རེད་རེད་རེད། ཁྱོད་རང་གི་ལམ་ཁ་དེ་བདམས་ཟིན་རྒྱུ་མཚན་ཅི་ན་ཅི་རེད། ད་ང་རང་ཡིན་ན་གཞན་དུ་ད་སྐད་ཆ་མང་པོ་བཤད་རྒྱུ་ལ་མི་དགའ། ཨོ་ད་རེད། གླུ་མང་པོ་ལེན་རྒྱུ་ལ་དགའ། མ་རེད། རེད། སྐད་ཆ་བཤད་བསམ་རྒྱུ་དེ་གླུ་ཚིག་ན་མ་བཤད། ཨོ་ལེ། དེ་རེད། ད་འཚོ་བ་གི་ཧན་ཆེ་ན་སྐད་ཆ་མང་ལ་བཤད་ལ་མི་ཤེས། བཤད་རྒྱུ་ལ་མི་དགའ། དེ་མོ་ཟིག་རེད་དྲ་ང་ད་གར་སྟེགས་ཐོག་སོང་ན་ད་ཞེ་གི་ད་རང་དབང་མེད་པའི་ད་དེ་མོ་ཞེ་གི་སྤོབས་པ་ལ་ད་སེམས་རྒྱ་ཇེ་ཆེར་འགྱོ། ངོ་མ་རེད། ཁྱོད་ད་ལྟ་སྐད་ཆ་ཉན་འོང་དུས་ལ་ཚིག་འཇམ་པོ་བུ་མོ་གཤིས་ཀ་འཇམ་པོ་དེ་འདྲ་ཨ་རེད། དེ་རེད་དེ་རེད། རེད་དེ་ཁྱོད་གར་སྟེགས་ཐོག་ལ་བུད་ས་དེ་ངོ་མ་རྫིག་པོ་དེ་འདྲ་ངོ་མ་ཉམས་གཞན་དག་ཅིག་སྟེར་གྱིན་ག་ལེ། ད་དེ་ཆི་ཟིག་ཡིན་དང་ནོ་ངས་ལ་མི་ཤེས་གི་ད། དེ་རེད་དེ་རེད། ངོ་མ་གླུ་དབྱངས་ཕྱོགས་ཞེ་གི་དགའ་བཏང་ནོ་དེ་མོ་ཟིག་ཡིན་རྒྱུ་རེད་པ་ད། དེ་རེད་དེ་རེད་དེ་རེད། ད་ལ་ལ་དེ་དཔེར་ན་ང་ཚོ་གི་སྐད་ཆ་དྲང་མོ་བཤད་ཆི་ཟེར་རེད། བཤད་མི་བསམ་མཁན་འདྲ། བཤད་རྒྱུ་ལ་མི་དགའ་མཁན་འདྲ། ད་དཔེར་ན་ང་ཚོ་རྩོམ་པ་པོ་འདྲ་ཡིན་ན་ད་བྲི་རྒྱུ་ལ་དགའ་མཁན། རེད་རེད་རེད། ཁོ་གི་སེམས་ནང་གི་འཚོ་བ་དེ་ཁོ་གི་ད་དེ་མཐོང་ཐོས་མྱོང་གསུམ་དེ་ད་ཡི་གེ་གི་སྟེང་ནས་རེད། ཨ་རེད། དེ་ནས་ད་ང་ཚོ་ད་གླུ་པ་གླུ་མ་ལ་ལ་དེ་ཡང་ད་སྐད་ཆ་དྲང་མོ་བཤད་རྒྱུ་ལ་མི་དགའ་མཁན་རེད་དེ། རང་གི་ད་མཐོང་ཐོས་མྱོང་གསུམ་དང་འཚོ་བ་དེ་ཚོ་དེ་ཡང་གླུ་དབྱངས་ཐོག་ནས་ཕར་སྟོན་རྒྱུ། སྒྱུ་རྩལ་གྱི་ཐོག་ནས་ཕར་སྟོན་རྒྱུ་དེ་འདྲ་ཡོད་རེད། ཨ་རེད། རེད་རེད་རེད། ཡ་ད་ང་ཚོ་མང་པོ་ཅིག་བཤད་ཚར། རེད། གཞས་མ་གཏོང་ཅི་འདྲ་འདྲ་ཅིག་ལེན་གྱི་རེད། ང་ཚོ་མཉམ་དུ་ཅིག་ལྟ། ད་གཞས་མ་བསྟན་ཅན་གོ་འདི་ད་བྱུང་སྒྲ་དབྱངས་མེད་བཏང་ན་ཡང་བླངས་ན་ད་ཡག་པ་ཟིག་ཆགས་རྒྱུ་མ་རེད་དྲ། ད་ངས་ཐུང་ཐུང་ཟིག་ལེན་རྒྱུ་ཡིན། ད་ང་རང་གི་ད་ལོ་གི་རྐྱང་གཞས་གསར་བ་དེ་མོ་མྱིང་ང་ལ་གཞས་ལུང་གཞས་ཟེར་ནས། ལ་གཞས་ལུང་གཞས། ད་དེ་མོ་ཐུང་ཐུང་ཟིག་ལེན་རྒྱུ་ཡིན། ཡ་ཡ་ཡ། ཡ་ལ་གཞས་ལུང་གཞས་ཅིག་ལེན་ཡ། One, two, three, four. ལ་རིང་མོ་རིང་མོ་དེ་ཅི་ཨེ། ཐང་བདེ་མོ་བདེ་མོ་དེ་ཐང་ཨེ། ལྷ་ཀ་ཀ་ཉི་ཅི་ཅི་ཀུན་ཚོ་ཚོ་ཨེ། ཀུ་སོ་སོ་ལ་ཅ་རི་ལོ་ཨེ། མི་ཅི་པི་ཙ་བ་དེ་ཕར་སོང་པང་པ་པང་པ་པང་། ཀྲོ་ཅི་ཅི་ལི་རི་རི་ཚར་ཧོ་པང་པ་པང་པ་པང་། ཁྱོ་ག་ནི་ང་སྐྱིད་པའི་ངེས་བ་སུ་མེད་རུང་། ལོ་བཅུ་ལོ་ས་ཉི་མ་འདི་ལ་བཞིན་ཟླ་མི་སྲིད་ར། ཆེ་ཤེས་པའི་ལ་སི་ཨི་ཀི་ཨ་ཙ་རུ་ནང་གི་ན་རེ། ཅི་དག་བཞིན་ཡོད་གི་ཅི་དེ་ཨ་རོ་ཨ་ཅི་ལོ་ལ། མ་ཀུ་རི་ཆོག་ཁང་ལ་ཤག་སོ། ཨེ་ད་པི་སོ་ཨ་རི་ཐོ་ཐོ། ཨ་ཁ་ལ་ཡིན་འདི་ན་གོ་ཅ་རི་འཇོག་ཐུག་ན་ལྷ་ལི་ཀ་ང་དེ་ལས་ཅི། Blues Jazz Pump ང་ཚོ་ཚང་མས་ཐོང་ཐོང་ལེ། Blues Jazz Pump ང་ཚོ་ཚང་མས་ཐོང་ཐོང་ལེ། ཨོ། ངོ་མ་སྤྲོ་ཡ། གླུ་ལེན་དེ་ངོ་མ་ཁོ་རང་ངོ་གི་གདངས་གི་ཁྱད་ཆོས་ཟེར། ཟེར་ལེ་ཡིན། ད་དེ་ཚིག་དང་དབྱངས་དེ་ཚོ་ཁྱོད་རང་གིས་བརྩམས་ཟིག་ཨེ་རེད། ཚིག་ལ་དབྱངས་དགེ་རྒན་གྱིས་བརྩམས་ནས། ད་དེ་ད་ཐེངས་གི་ངས་བླངས་ནོ་གླུ་དབྱངས་དེ་ཁི་རེ་ནང་དོན་ཅང་མེད། ནང་དོན་མེད། ནང་དོན་ཅང་མེད། ལ་གཞས་ལུང་གཞས་ཡིན་ས་རེད། ད་ལོ་སར་ཁ་ཡིན་ན་ཆོག་གི། ད་ཡུལ་གི་ཉིན་རེ་སྐད་ཆ་གཅིག་གི་དེ་དང་ད་རྩེ་ནས་ད་ཀུ་རེ་རྩེ་ད་དེ་ཤོག་གི་ལ་ཡོང་ཟིན། དེ་རེད་དེ་རེད་དེ་རེད། ད་གོ་ཐོས་ཡིན་ན་ཁྱེད་རང་གི་ཐན་ཐུ་ཟེར་གྱི་ཐན་ཐུ་ཐན་ཟེར་གྱི་དེ་འདྲ་གྱི་བརྩམས་ཆོས་ཅིག་ཡོད་རེད་ཟེར། དེ་ཨེ་མོ་གི་དེ་སྤྲོ་མོ་ཡོད་རེད་ཟེར། ངོ་མ་སྤྲོ་མོ་ཡོད། ཁོ་ཚོ་གི་ཟེར་ན་ད་རྒྱལ་སྤྱི་གི་དེ་འདྲ་གི་ཁྱད་ཆོས་འདྲ་ཡོད་དོ་ཟེར། ཕྱི་རྒྱལ་གི་དེ་འདྲ་གི་རྣམ་པ་འདྲ་ཡོད་དོ་ཟེར། ཁྱོད་དེ་དུས་ཨེ་མོ་གི་དེ་ཁྱོད་རང་གི་ཇུས་འགོད་བཟོ་ཟེར་ཨེ་ཡིན་དང་། ཡང་མིན་ན་ཅི་འདྲ་ཡིན། ད་ངས་གླུ་དབྱངས་ཐན་ཐུ་ཐན་དེ་མཚོན་ན། དེ་ནང་དོན་ཁ་རེ་ཅང་མེད་ད། ད་ཁྱོད་དེང་རབས་ཀྱི་གླུ་དབྱངས་ལ་ད། ཨ་མདོ་གདོང་ལ་གཉིས་ཀ་མཉམ་འབྲེལ་ལས་ལས་ནོ་དུ་མ་གླུ་དབྱངས་ཟེར་མོ། དེ་རེད་ད། དེ་རེད། གླུ་དབྱངས་ཀྱི་མྱིང་ཐན་ཐུ་ཐན་འདོགས་དོན་ཆི་ཟིག་ཡིན་ཟེར་ན། ད་ལྟ་བུ་ཨ་ཆོ་བོད་ཀྱི་གླུ་བ་ཇེ་མང་ལ་ཇེ་མང་རེད། གླུ་དབྱངས་ཐན་ཐུ་ཐན་ཐན་ཡིན་གོ་གི། དེ་ཟེར་ནས་ད་དུ་མོ་ཟིག་བཏགས་ནས། ད་གླུ་དབྱངས་ཀྱི་ཨ་མོ་བ་མཚོན་ན། ནང་དོན་ཁ་རེ་ཅང་ཟིག་མེད། ད་གླུ་དབྱངས་ཀྱི་ད་གཞས་མ་ལོག་ཅེ་ཙིག་བལྟས་ནས། གླུ་ཚིག་བལྟས་ནས་ད་དུ་མོ་ཟ་ཉན་ལང་ནོ་དུ་མོ་ཟིག་ཡིན། དེ་གི་ད་གླུ་དབྱངས་ཀྱི་མགོ་མགོ་ནང་ཨོང་ལི་ཟིག་ཆི་ལ་ཐོན་བཏང་ནི་རེད་མོ། དེ་གི་ད་ཨོང་ལི་ཟིག་ཆེ་དོན་ཅི་ཡིན་ན། ཚང་མ་གི་དུག་ཟིག་གི་མོ་ཆེ། ནང་རྟ་ཟིག་མི་འཇོག་རྟ་ཟིག་ཆི་ལ་མི་ཡོང་ད་ཨོང་ལི་ཟིག་ཆི་ལ་འོང་ཆི་གོ་ནས་དུག་དུག་འདྲི་གི་མོ། ད་དུག་ཆི་ལ་འོང་ད་ཆི་ཟིག་ཡིན་ཟེར་ན། ད་ལྟ་བུ་ཨ་ཆོ་གླུ་བ་མང་པོ་ཟིག་གི་ཉན་ལང་ལ་ད་ནང་རྟ་ཆི་ལ་འོང་གི་མོ། ཨོ་ལེ། ངས་གཞན་དང་མི་འདྲ་ནི་ཟིག་བྱ་ན་འདོད་དང་ད། ད་ནང་ཨོང་ལི་ཟིག་ཆི་ལ་ཐོན་དང་། ཨོ་ལེ་རེད་རེད། ཉན་ལང་ས་ག་ན་རེད། རེབ་གོང་། རེབ་གོང་ལ། མཚོ་སྔོན་རེབ་གོང་། ང་རང་སེམས་ཀྱི་འབྲོག་མོའི་ཚ་མོ། ལྷ་མོ་སྒྲོལ་མ་ལྷ་ཆེ་བུ་ཕྲུག་འདྲ་མ་མེད་བ་མོ། ཁྱོད་ཀྱི་ཡོད་མིན་ཡོད་མིན་ཧ་ལོ་ཟེར་ཏེ་ཁྲིད་ནས་ང་ནི་ང་རང་ཡིན། Let me go ཕར་ལ་སོང་དེ་རིང་འཇིག་རྟེན་འདི་ཡི་བདག་པོ་ང་རང་ཡིན། དེ་ནས་ཚེ་སྒྲོན་ལགས་ཡིན་ན་ད་ང་ཚོ་ཡང་ཐད་གཏོང་ནང་ནས་ཐེངས་མ་མང་པོ་ཁྱོད་ཚོ་རིག་ཨེ་མྱོང་། མྱོང་། རིག་མྱོང་། རིག་ང་གཉིས་རིག་ཁོ་གཉིས་གྲོང་རིག་མྱོང་། ཁྱོད་གཉིས་རིག་མྱོང་ཡོད་ཨོ་ཡ། ཁྱོད་གཉིས་ཕན་ཚུན་ངོ་ཤེས་ལ་ར། ད་ཆི་ཟེར་ནི་རེད། ཡུལ་དངོས་ཐོག་གི་ཐུག་ནི་ཐེངས་དང་པོ་ཡིན། ཨོ། དྲ་ཐོག་ནས་ཐུག་པ་ར། དྲ་ཐོག་ནས་ཐུག་ངོ་ཤེས། ཁྱོད་གཉིས་མཉམ་པོ་ཐད་གཏོང་བཟོ་ཨེ་མྱོང་། མ་མྱོང་། མ་མྱོང་། རེད་དེ་དྲ་ཐོག་ནས་ཕར་ཚུར་དེ་བཟོ་མྱོང་། འབྲེལ་བ་བཟོ་མྱོང་། ཕན་ཚུན། ཕན་ཚུན་འབྲེལ་བ་བཟོ་མྱོང་རེད། ཏག་ཏག་རེད། ད་ཁ་ཚོ་ཁ་ཉིན་ཉི་མ་ཁ་ཤས་སྔོན་ལ་ཚེ་སྒྲོན་ལགས་ཁོ་ཚོ་ཆབ་མདོ་གི་གཞས་མ་མང་པོ་ཅིག་འོང་ནས། དེ་ནས་ང་ཚོ་གི་དཔེ་དེབ་གྲོང་ལ་ཞབས་བྲོ་ལས་ཟེར་གྱི་ཡོད་ར། དེ་ནང་ལ་སྨར་ཁམས་ཀྱི་བྲོ་འཆམ་ནས་ཐད་གཏོང་བཟོ་དེ་ཨ་རེད། རེད་རེད། རེད་རེད་རེད། དུས་རྒྱུན་ཁྱེད་རང་གི་ཐད་གཏོང་བཟོ་དུས་བྲོ་འཆམ་ཞིག་ཡོད་དང་སྨར་ཁམས་ཀྱི་གཞས་གཏོང་ཞིག་ཡོད། ད་ཐད་གཏོང་བཟོ་དུས་བྲོ་འཆམ་འཆམ་ཞིག་གཞས་འོ་གཏོང་ཞིག་རེད་རེད་རེད། ད་ལྟ་ལ་ཐད་གཏོང་བཟོ་དུས་ལ་གཞས་གཏོང་ཞིག་ཡོད་ར་ཨ་རེད། གཞས་གཏོང་འཆམ་ཞིག་གཞས་ལེན་རྒྱུ་གཙོ་ཆེན་དེ་སྨར་ཁམས་ཀྱི་གཞས་ཨེ་རེད་དང་ཡང་ན་ད་ལྟ་དེང་རབས་ཀྱི་དེ་འདྲ་གི་གཞས་རེད། ཚང་མ་ཐད་གཏོང་ནང་ལེན་ལེན་ཞུ། ད་མོ་ས་འདྲ་དེ་ང་རང་ཕ་ཡུལ་སྨར་ཁམས་གི་དེ་འདྲ་བི་ཝང་གི་དེ་འདྲ་ལེན་ཞུ། རེད་རེད་རེད་རེད། ད་ལྟ་ཁྱེད་རང་ལས་ཀ་གཙོ་བོ་ཅི་རེད། ང་ཚོ་ལས་ཀ་གཙོ་བོ་སྨར་ཁམས་སྒྱུ་རྩལ་ཚོགས་པ་ནས་རེད། སྒྱུ་རྩལ་ཚོགས་པ་ནས་གླུ་ལེན་མཁན་རེད་དོ་ཞབས་བྲོ་འཁྲབ་མཁན་རེད། གླུ་ལེན་འོ་ལེན་ཞབས་བྲོ་འཁྲབ་འདྲ་དོ་རེད། རེད། དེ་ནས་ཁྱོད་རང་ཐད་གཏོང་ནང་ལ་དུས་རྒྱུན་ད་གཞས་གཏོང་ཤོག་ར། གཞས་གཏོང་རྒྱུ་གི་རྒྱུ་མཚན་གཙོ་བོ་ན་དེ་ཅི་ན་ཡིན། ད་ཁྱོད་ཉིད་རྟག་པར་ལ་ཐད་གཏོང་བཟོ་ཤེས་ག་དེ་མིན་ན་དེ། ད་ང་རང་འདྲ་ཡིན་ན། ང་ཆུང་ཆུང་གོང་ནས་གཞས་གཏོང་རྒྱུ་སྐྲག་མི་དགའ། དེ་ནས་ཡིན་ན་ང་རང་འདྲ་ཡིན་ན། ད་ཅི་འདྲ་བཟོ་གི་རེད། ཆུང་ཆུང་གོང་ནས་གླུ་ད་རྗེས་མ་ང་ཡ་དུས་ཅི་ཅི་འདྲ་བཟོ་གི་ཡ་ཡག་མོ་འདྲ་ཆགས་ན་ངས་གླུ་ཅི་ཆོག་ཕར་གཏོང་འགྲོ་འདྲ་དྲན། ང་ཆུང་ཆུང་ནས་དེ་འདྲ་དྲན་མྱོང་། རེད། དེ་གི་མོ་ས་འདྲ་ཡིན་ན་ང་སྨར་ཁམས་གི་གླུ་གཏོང་དགའ་པོ་ཡོད། རེད་རེད་རེད་རེད། ང་རང་ཕ་ཡུལ་གི་དེ་འདྲའི་ཁྱད་ཆོས་ལྡན་པའི་གི་གླུ། རེད། ད་དེ་རིང་ང་ཚོ་གི་སྨར་ཁམས་གི་ཆ་མཚོན་གྱི་བཟོ་འགའ་རེད། དེ་ནས་ང་ཚོ་གི་ཁམས་པའི་བརྙན་འཕྲིན་ཁང་གི་གཟིགས་མོ་བ་ཚོ་ལ་ཁྱེད་རང་གིས་སྨར་ཁམས་གི་གཞས་ཐུང་ཐུང་ཅིག་གཏོང་ན་ཆོག་ས་རེད། ཆོག་ཆོག་ཆོག་དོ། ཡ་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེད། སྨར་ཁམས་གི་དེ་ངོ་མ། ད་འབའ་གཞས་ཟེར་ན་སྨར་ཁམས་གཞས་ཟེར་ན་ཨ་རེད། ཆང་གཞུང་དང་འདན་གཞུང་བཟོ་རྒྱུ་དེ་ཀྲུང་དབྱང་དུ་ཨ་རེད། ད་རུང་པེ་ཝང་རང་གི་སྒྲ་ལ་ར་ཨ་རེད། དཔེར་ན་ང་ཚོ་ཨ་མདོ་གི་སྒྲ་སྙན་ཟེར་ལ། དེ་ནས་ད་དཔེར་ན་ལྷ་ས་ཕྱོགས་ཀྱི་དབུས་ཀྱི་ཡང་ད་འབྲོང་རུའི་སྒྲ་སྙན་འདྲ་ཟེར་གྱི་འདྲ་དེ་འདྲ་ཡོད་རེད་ཨ་རེད། ད་ང་ཚོ་ཁམས་ཕྱོགས་ཀྱི་ནང་ཡིན་ན་ཡང་སྒྲ་སྙན་ནང་ནས་ད་དཔེ་མཚོན་འདྲ་དེ་ཅི་རེད་ཟེར་ན་པེ་ཝང་སྒྲ་སྙན་དེ་རེད་འགའ་རེད། ད་སྨར་ཁམས་ཀྱི་གཞས་ཡང་མིན་ན་འབའ་གཞས་དེ་རེད་འགའ་རེད། ད་ལྟ་གླུ་གསར་པ་འདྲ་ཨེ་ཡོད། ད་ལྟ་གླུ་གསར་པ་གཉིས་ཙམ་ཞིག་ཡོད། ཡ་ཡ། ད་ནི། གང་དེ་གང་དེ་རེད། ངོ་སྤྲོད་ཅིག་བྱེད་དང་། དེ་ངས་ང་ཆུང་ཆུང་གོང་ཕ་མ་མེད་ཐུབ་ཆ་དེ་དེ་གི་ང་རང་གི་ཕ་མ་གཉིས་ལ་བཟོ་རྒྱུ་གི་གཞས་གསར་པ་ཅིག་ཡོད། ཨོ་ཅི་ཟེར་རེད་དེ་ལ། དེ་ལ་ཆང་བུ་ཡི་ཕྱིར་དྲན། ཆང་བུ་ཡི། ཆང་བུ་ཡི་ཕྱིར་དྲན། ཕྱིར་དྲན། ཨོ་རེད་རེད་རེད། ཚིག་ཁྱོད་རང་བརྩམས་ཟེར། ཚིག་ང་རང་བརྩམས་ཏེ་དེ་འདྲའི་ང་ཕ་མ་གཉིས་དེ་འདྲའི་གི་བཟོ་རྒྱུ་གླུ་ཅིག་ཁོ་གཉིས་ལ་ད་དྲན་རྟེན་གྱི་ཚུལ་དུ་བྲིས་ཟེར་ར། དྲན་རྟེན་གྱི་ཚུལ་དུ་བྲིས། ཨོ་རེད་རེད་རེད། དེ་ཡང་ཚན་པ་ཐུང་ཐུང་ཅིག་ལེན་ན་ཆོག་ས་ཨ་རེད། ཆོག་ཆོག་ཡ་ཡ། དྲིན་ལ་ཕ་མ་ཡང་མེད་པའི་མི་ཆུང་ང་ས་ལ་དགའ་ཆུ་ཡོད་འགྲོ་ན་ནི་མི་ཡུལ་རུ་ཡོད། ས་ལ་དགའ་ཆུ་འགྲོ་ན་ནི་མི་ཡུལ་རུ་ཡོད། མི་ལ་ས་ཁེ་ཡོ་རུ་ཤོ་སེ་ཤི་དུ་དྲིན་ལ་ཕ་མ་ཡོ་དྲིན་ཤི་ནི་སེ་ཤི་དུ་ཡོད། བཀའ་དྲིན་ཆེ། ཨོ་ལགས་སོ། ཐུན་མོང་ཡོང་དེ་རེད། སེམས་ཀྱི་དད་པ་ཅིག་རེད་ན། རེད་རེད་རེད། དངོས་གནས་དེ་འདྲ་རེད། དེ་ནས་ཁམས་སྐྱིད་མཚོ་ལ་ད་ལྟ་གླུ་གསར་པ་ཡོད་དེ་གོ། ད་གླུ་གསར་པ་ཟིག་གཉིས་ཟིག་ལས་ཡོད། གཉིས་ཨེ་ཡོད། ཨོ། གླུ་དང་པོ་མ་ཡིན་ན་འདི་ཁམས་པའི་བརྙན་འཕྲིན་གི་འདི་ལོ་སར་དགོང་ཚོགས་ཐོག་བླངས་ཡོད། ཨོ་རེད་རེད། གླུ་གཉིས་པ་མ་ཡིན་ན་ད་རུང་ཕྱི་སོ་འགྲེམས་སྤེལ་བྱས་མེད་ཅིག་དེ་མོ་ཟིག་རེད། རེད་རེད་རེད། དེ་ཅི་དེ་ཅི་ཟེར། གླུ་དང་པོ་མ་བོ་མྱིང་ཟླ་བའི་འོག་གི་དྲན་སེམས་ཟེར་ནི་རེད། ཟླ་བའི་འོག་གི་དྲན་སེམས། དེ་ནི། གཉིས་པ་མ་བོ་མྱིང་ཅིག་ད་ང་ཅིག་གི་ཆི་ཟེར་ནི་རེད། ལོ་རྒྱུས་ཐོག་ག་ཟེར་དགོས་ན་ད་ཅིག་ཚང་མ་ཆ་རྒྱུས་ཡོད་ནི་གི་གླིང་སྒྲུང་ཟེར་རྒྱུ་བ། ཨོ་རེད་རེད་རེད། དེ་ནང་གི་མི་སྣ་ཟིག་ག་བྲིས་ནི་གི་དེ་མོ་ཚིག་ཟིག་རེད། ཨོ་གླིང་སྒྲུང་ནང་གི་མི་སྣ་སུ་རེད། གླིང་སྒྲུང་ནང་གི་མི་སྣ་ཟིག་སྣང་ཡུལ་སྟག་ཟེར་ནི་ཟིག་ཨོ། ད་དེ་ཡིན་ན་དེ་མི་སྣ་དེ་ནི་ང་རང་རང་ཉིད་མཚོན་ན་ཆེས་དགའ་ཤོས་གི་མི་སྣ་ཟེར་གོ་ནི་རེད། དེ་མོ་ཟིག་དེ་རེད་དེ་རེད། དེ་གི་ད་ངེད་ཀྱི་ཕ་ཡུལ་ཕྱོགས་གི་དེ་མོ་རྩོམ་འབྲི་ནི་ཟིག་གི་བྲིས་ནི་རེད། ཨོ་རེད་རེད་རེད། ཡང་རྩོམ་ནི་ཡིན་ན་ང་ཆོའི་ན་གཞོན་གི་གསར་རྩོམ་པ་བསྟན་པའི་རྒྱལ་མཚན་རེད། ཨོ་རེད་རེད་རེད། ད་ལྟ་རེད། ད་དེ་ཡང་དེ་ཡིན་ན་ཡང་ཡིན་ན་ཚིག་ཡིན་ན་ངར་གི་ཧ་ལས་པ་ཅིག་དགའ་ས་ཟིག་ཟེར་གོ་ནི་རུམ། ཨོ་རེད། དེ་ཟིག་ཡིན་ད། རེད་རེད་རེད། ད་རྫ་ཆུ་ཁ་སྐྱེ་རྒུ་སྡེ་དགེ་རེད། རེད། དེ་ནས་ད་རུང་གསེར་རྟ། གསེར་རྟ། མགོ་ལོག་དེ་ཚོ་དེ་ད་ང་ཚོ་གི་གེ་སར་རིག་གནས་དར་ས་གཙོ་བོ་ས་ཆ་འདྲ་རེད་ཨ་རེད། དེ་འདི་ད་གངས་ཅན་མཚོ་འདྲ་ཡིན་ན་ཆུང་ཆུང་ཡིན་དུས་སྐབས་སུ་ནི་ད་ཕ་མ་དེ་ཚོ་གི་སྒྲུང་བཤད་ནས་སྒྲུང་ཉན་ནས་འོང་རང་རང་གི་སྒྲུང་ལྟ། དེ་ནས་ད་ལྟ་འདྲ་ཡིན་ན་གླུ་ལེན་རྒྱུ་དགའ་དུས་ད་ང་ཚོ་གི་སྒྲུང་ནང་གི་མི་སྣ་གཅིག་ལ། དེ་རེད་དེ་རེད། ད་དེང་སང་ཡིན་ན་ཅིག་གླིང་རྗེ་གེ་སར་རྒྱལ་པོ་ཨ་ཅེ་སེང་ལྕམ་འབྲུག་མོ་ཟེར་ད་གླུ་ལེན་རྒྱུ་མང་ཡོད་གི་ན། རེད་རེད་རེད་རེད། དེ་ན་ངས་ཅིག་ཡང་དེ་ཕྱོགས་ག་ཅིག་འབྲི་བསམ་དེ་གི་སྣང་ང་ཡར་སྟག་དེ་མིན་ན་དེ་ན་ད་ང་ཚང་མས་ཅིག་ལེན་མྱོང་མེད་རྒྱུ། བརྗོད་དོན་དེའི་ཕྱོགས་ག་ཅིག་ལེན་མ་མྱོང་ནས་དེ་མི་ལ་ཟིན་ད། ཨོ་རེད་རེད་རེད། གླུ་དེ་ཁྱོད་སྔ་མ་གཞན་པ་ལེན་མྱོང་། ས་ཆ་གཞན་པ་ལ། ལེན་མྱོང་མེད། ད་ང་ཁྱེད་ཚོ་འགྲེམས་སྤེལ་ཡོད་ནི་མ་རེད། འགྲེམས་སྤེལ་ཡོད་མ་རེད། ཨེ་མོ་ཡོད་པ་མ་གྱི་བ། མེད། ཨོ་ད་རེད། དེ་སྙན་ཟིག་པ་ན་ཅིག་སེམས་ཟིག་ཡག་ཟིག་ཡོང་བསམ་གི་ཡོད། དེ་རེད་དེ་རེད། ད་རུང་ཅིག་འགོ་བརྩམས་མེད། དེ་རེད། དེ་ན་དེ་རིང་ང་ཚོ་ཁམས་པའི་བརྙན་འཕྲིན་ཁང་གི་གཟིགས་མོ་བ་ཚོ་ལ་ཚན་པ་ཐུང་ཐུང་ཅིག་ལེན་ན་ཆོག་རྒྱུ་རེད། ལགས་སོ་ལགས་སོ། ལགས་སོ། ཡག་གི་ངས། དགའ་བསུ། དཔལ་དུ་ཕོ་ལྷ་རྗེ་ཞིང་ཅི་ཡང་མོ་ཅན་ཁུག་པའི། ཆུང་རྒྱུད་གཟི་ཡི་ཁྲབ་ཅན་སྣང་ངུ་འབུམ་པ་དཀར་ཆུང་། སྒར་ཆུ་ལོ་ཟླ་བསམ་ན་དཔའ་བོ་ཅི་རུ་ཆོག་ཡིན། ད་པའི་དུས་ཁར་ཆོག་ཡིན། ད་མཚམས་པ་ཐུང་ཐུང་སྟེ། ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་མི་འགྱང་བ་ཁྱེད་རང་གི་ཨ་མའི་སྡེ་པ་ནས། དེ་ནས་ཚང་མ་གི་ཆང་ཚོགས་དེ་ཉན་ཐུབ་རྒྱུ་རེད་ལ། རེད། རེད་རེད་རེད། ད་རྡོ་རྗེ་རྡོ་རྡོ་ཟེར་ར་ཨ་རེད། རྡོ་རྡོ་གི་གོང་ནས་ང་ཚོ་ལ་གཞས་མ་གཏོང་རྒྱུ་ལེན་ཐུབ་ཨ། རེད་རེད་རེད། དེ་མིན་ནས་ཁྱོད་རང་དུས་རྒྱུན་མང་ཆེ་ཤོས་དེ་གཞས་མ་གཏོང་ཨ་རེད། རེད། གཞས་མ་གཏོང་རེད། ངའི་གླུ་དབྱངས་མང་ཆེ་ཁོ་གཞས་མ་གཏོང་རེད། གཞས་མ་གཏོང་། གཞས་མ་གཏོང་མེད་ནས་གཞན་དག་ཅིག་ལས་ཤེས། གཞས་མ་གཏོང་འདི་ད་གཞན་པ་ད་ལེན་མི་ཤེས་ཁ་ཟེར། ཨ་རེད། ད་ངས་ང་རང་གི་ན་ནིང་ལོ་ཧྥུ་ནི་དེ་མོ་ཅང་གཞས་མ་གཏོང་ཟིག་ལེན་རྒྱུ་ཡིན་པ། ཡ་ཡ་ཡ། ལེན་གི་མྱིང་མདོག་འགྱུར་ལྟ་ཤེས་ཟེར་ནི་རེད་མོ། ཨོ་མདོག་འགྱུར་ལྟ་ཤེས། ཡ་ཡ། ད་ཡག་པ་ཟིག་ཆུང་རྒྱུ་མ་རེད་གོ། ཤེས་རྒྱུ་མ་རེད་ཡ། བཞི་བ་ལྔ་བ་ཚེ་དེ་ཅི་མི་མེ་ཏོག་འཛིན་དང་འདི་བཞད་དེ། མ་ཎི་ཡིག་དྲུག་གི་དབྱངས་རྟ་དང་འགྲོགས་ནས་དུང་གི་སྙན་མོ་དང་འགྲོགས་ནས་ཨང་། ངུ་ངུ་སྐད་ལངས་སེ་ལངས་ཆོ་མེད་དེ་ལྷན་སེ་ལངས་ཅི་སེ་ནི་འཇན་སེ་འཇན། ཨ་མའི་འཛིན་ལྷུ་སེ་ལངས་ཨང་། རུ་རུ་སྤུན་འཛིན་དང་། ཉན་ཉན་བུ་ཅི་སྤྲུལ་ལོ་གཅིག་ལོ་གཉིས་ལོ་གསུམ་བཞི་ལྔ། ཨ་མེ་རི་ཁ་ཉང་ཟི་བུ་ཧེ་ཁུ་དེ་ཁུར་ནས་གྲོགས་པོ་ཆུང་ཆུང་དུ་མཉམ་དུ། ཀ་ཁ་ག་ང་། ཤེས་ཤེས་པའི་ཉན་ཆོག་ནས་ཤེས་ཤེས་པའི་སེ་ཆོག་ནས་མང་བའི་ན་ཨ་སེ་ནས་ལས་ཅོ་ན་ཡ་སེ་ནས། ད་དུང་མི་ཐང་ཐང་ཟེར། ཨོ་ཡ། སྤྲོ་མོ་ཡོད་དེ་ལེ། ངོ་མ་ཡོད། ད་ལྟ་རེད། ད་ཁྱོད་རང་གི་གཞས་མ་གཏོང་སྤྲོ་མོ་དགའ་ལེ་ཡིན་ས་རེད་ཨ་རེད། ང་ཞིག་གི་དགའ་གི། ད་མང་ཤེས་གོ་ད་གཞས་མ་གཏོང་འདི་ཡང་ཞིག་གི་ཁ་ཁར་ཟི་ཞིག་གི་ཉན་འཇོག་མི་དགའ་གི་མོ། དེ་ཡོད་རེད་གི་དེ་ཉེ་བོ་དེ་མོ་དེ་རིགས་ག་ཞིག་གི་ཉན་འཇོག་མི་དགའ་གི། དེ་རེད། དེ་ད་ང་རང་ཞིག་གི་དགའ་གི། ད་ངས་ང་རང་གི་གླུ་དབྱངས་དེ་ལེན་ཁ་ན་ངས་ཞིག་གི་ཤུགས་རིང་བཏང་ཡོད། ད་གཞན་པ་ཉན་འཇོག་མ་དགའ་ན་ལ་ངས་ཞིག་གི་ངའི་གླུ་དབྱངས་གི་འདི་རྣམ་པ་འདི་ཕྱོགས་ཞིག་གི་ཤུགས་རིང་བཏང་ཡོད། རེད་རེད་རེད། ད་ང་ཚོ་བོད་ཀྱི་གླུ་དབྱངས་དེ་ལ་རྣམ་པ་མང་པོ་ཅིག་ཡོད་རེད་ཨ་རེད། རེད། དེ་ནང་ནས་ད་གཞས་མ་གཏོང་དེ་ཡང་ཉུང་ཉུང་འདྲ་རེད་ཨ་རེད། ངོ་མ་རེད། ལྷག་པར་དུ་དེ་ནས་བུ་མོ་གི་གཞས་མ་གཏོང་ལེན་རྒྱུ་དེ་ཡང་ཉུང་ཉུང་འདྲ་རེད་ཨ་རེད། རེད་རེད་རེད། དེ་ཡིན་དུས་ཁྱོད་རང་གིས་མུ་མཐུད་ནས་འབད་པ་བྱེད་རོགས་བྱེད་ཨ། ཡ། ཀ་ཁོ་ན་མང་པོ་ཡོད་ཀྱི་རེད་ན། དེ་ནས་ཁྱོད་རང་གི་གཞས་མ་གཏོང་ལེན་དེ་ལ་ཁྱོད་རང་བདག་པོ་ཕ་མ་དེ་ཚོ་གི་རྒྱབ་སྐྱོར་བཟོ་ནི་རེད། ད་ངའི་གླུ་དབྱངས་གཞས་མ་གཏོང་དུས་ཅན་གོ་ལངས་ན་ཡོད་གི་གཉིས་ཀས་ཞིག་མི་དགའ་གི། རེད། ད་ཁྱོད་གཞན་པ་ད་ཅིག་གཞན་པ་གདོང་ལེན་འདྲ་འདྲ་ད་དེ་མོ་དུ་ཟི་ལངས་ན་ཆོག་ད་དུ་བྱེད་གི་མོ་ཡོད་གི། ཨོ་ལེ་ཨོ་ལེ། ད་ཡོད་གི་གཉིས་བྱུང་ངའི་གླུ་དབྱངས་འདི་ཅན་གོ་ཉན་རྒྱུ་བྱུང་མི་དགའ་གི། དེ་རེད་དེ་རེད། ད་ངའི་གླུ་དབྱངས་བླངས་ན་ཞིག་དགའ་ཞོ་དགའ་གི། ཡོད་གི་གཉིས་ཀས་ལ་ཞིག་གི་རྒྱབ་སྐྱོར་གི། རེད་རེད་རེད། དེ་རེད་དེ་རེད། རེད། ད་ཚེ་སྒྲོན་ལགས་ཡིན་ན་འདྲ། ང་ཚོ་ཁམས་སྐྱིད་མཚོ་ཡིན་ན་འདྲ། དུས་རྒྱུན་དུ་ང་ཚོ་མདའ་དབྱངས་ཐོག་ལ་ཐད་གཏོང་མང་པོ་བཟོ་བཞིན་གི་ཨ་རེད། ད་ད་ལྟ་འདྲ་ཡིན་ན་ང་ཚོ་སྨྱན་སྦྱོར་གསར་པ་དེ་ས་ཆ་རྡོ་ཆ་རེད། དེ་ནས་ཐད་གཏོང་བཟོ་མཁན་གི་ལོ་ཆུང་ཚོ་མང་པོ་རེད་ཨ་རེད། རེད་རེད་རེད། དེ་ནང་ནས་ད་ཁྱེད་རྣམ་པ་གཉིས་ཀྱི་དེ་ནས་གཙོ་བོ་ཆེ་ཡང་དེ་ད་ང་ཚོ་གི་བོད་ཀྱི་གླུ་གཞས་དེ་ཐད་གཏོང་བརྒྱུད་ནས་ཁྱབ་བསྒྲགས་བཟོ་རྒྱུ་དེ་རེད་ཨ་རེད། རེད། ཁྱེད་གཉིས་ཀྱིས་འདི་འདྲ་གི་རྣམ་པ་ཐོག་ནས་ད་གླུ་གཞས་ཁྱབ་བསྒྲགས་བཟོ་རྒྱུ་དེ་ལ་ད་བསམ་ཚུལ་འདྲ་དེ་དང་མ་གི་བསམ་ཚུལ་འདྲ་དེ་ག་འདྲ་ཅིག་ང་རང་རེ་ཡིན་ན་ཡིན་མིན་གྱི་བསམ་ཚུལ་ཆེ་མིན་ད་ང་ཚོ་སྨར་ཁམས་ཀྱི་པི་ཝང་གི་གཞས་དེ་ད་ཡག་ཐོག་ཡག་ཚུལ་ཡོང་བའི་ཆེད་དུ་ང་རང་ངོས་ནས་ལོ་ཆུང་ཆུང་ངོས་ནས་བཤད་ན་དེ་ད་སོང་ཡག་ནས་ཡག་ཐོག་ཡོང་བའི་ང་རང་གི་དེ་འདྲ་གི་ང་རང་གི་སྡུག་རུས་བྱས་ནས་གླུ་གཏོང་རྒྱུ་ལ་སྡུག་རུས་ཞུ་གི་ཡོད། དེ་དེ་རེད། དེ་རེད། དེ་ལ་འཁྲབ་ཀྱི་འདྲ་ཡིན་ནའང་ང་རང་འདྲ་མོ་དགའ་པོ་ཡོད། རེད། གཞས་འཁྲབ་གཞས་གཏོང་བའི་ང་ཚོ་སྨར་ཁམས་གི་དེ་དེ་འདྲ་བྱེད་ཀྱི་དགའ་པོ་ཡོད། དེ་རེད། རེད་རེད། དེ་གཞན་མའི་གི་ད་ཐད་གཏོང་ནང་དེ་འདྲ་ཆེ་ཆེ་ཆེ་མེད། རེད་རེད། ཁྱེད་ཐད་གཏོང་ཚོ་དེ་ལྟ་མཁན་མང་པོ་འགི། ལྟ་མཁན་མང་པོ་ཟེར་བ་རེད། རེད། དེ་ནས་ཐད་གཏོང་བཟོ་དུས་ལ་ད་བཤད་མཁན་མང་པོ་ཡོད་ར། དེ་ཐད་གཏོང་བཟོ་ན་ཡག་དང་མི་ཡག་དང་ཟེར་དེ་ན་མང་པོ་བཤད་འོང་གི་ར། རེད། དེ་ལ་ཁྱོད་རང་གི་བསམ་ཚུལ་ཅི་ན་ན་ཡིན། དེ་ང་རང་བསམ་ཚུལ་ན་ཡིན་ན་ད་ཁོ་ཚོ་གི་འགའ་ཤས་ཀྱི་ཐད་གཏོང་བཟོ་ཡག་མོ་མིན་གི་ཟེར་འདྲ་ཟེར་འདུག་དེ་ང་རང་འདྲ་ཡིན་ན་ད་ཐད་གཏོང་བཟོ་ན་ཡིན་ན་གླུ་གཏོང་གཞས་འཁྲབ་ཡིན་མི་ལྟ་མཁན་དང་སེམས་པ་དགའ། དེ་ང་རང་ན་ཡིན་ན་གླུ་གཏོང་དེ་འདྲའི་ང་རང་སེམས་པ་དགའ་འདུག་དེ་ང་རང་འདྲ་ཡིན་ན་ཆུང་ཆུང་དུས་ནས་ང་ལོ་12་ནས་ཕ་མ་མེད་ཐོག་ཆགས་འདྲ་ལེ། དེ་གི་ང་རང་འདྲ་ཡིན་ན་ད་ང་དེ་འདྲ་དྲན་རྗེས་མ་ང་གླུ་གཏོང་གི་ཆུང་ཆུང་ཞིག་ཆགས་རོགས་བྱས་ནས་དེ་ང་གི་ད་ང་རང་གི་སེམས་ནས་དྲན་ཐུབ་དེ་གི་གླུ་ནང་ནས་ཕར་གླུ་ཚིག་བཟོས་ནས་ཕར་གཏོང་ཨ་འདྲ་འདྲ་དྲན་མྱོང་ང་རང་། ཨོ་རེད། དེ་གི་ཁོ་ཚོ་གི་ད་ཐད་གཏོང་བཟོས་ན་ཡག་མོ་མིན་གི་ཟེར་དེ་འདྲ་ཟེར་དུས་ང་སྣང་བ་ཅིག་གཏོང་ཤེས་མེད། དེ་ང་རང་གི་དགའ་ཤོས་རེད་བ། རེད་རེད་རེད། དེ་གི། ངོ་མ་དེ་ཡག་པོ་རེད། ང་ཚོ་འདྲ་ཞིག་ན་དུས་རྒྱུན་ལ་མདའ་དབྱངས་དཔེ་ཞིག་དགའ་པོ་ཡོད། ད་ནི་ཁྱད་པར་དུ་ང་རང་ན་ཅིག་ན་ས་སྐྱ་ལས་བྱེད་ཡོད་མེད་ན་གཏམ་དཔེ་འདྲ་དེ་ཚོ་ང་རང་ཉེ་བར་ནས་གཏོང་རྒྱུ་དགའ་པོ་ཡོད། རེད་དེ་ང་ཚོ་ཕ་ཡུལ་ན་ད་དེ་གི་རྟ་པ་ལ་ཅི་ཅི་གཏམ་དཔེ་འདྲ་ཅིག་བཤད། མི་གཞན་དག་ལ་ཅི་བཤད་ཤོག་མཁན་ན་ས་ད་ན་ཟེར་མཁན་མང་པོ་འགའ། རེད་དེ་ད་ན་ཟེར་འོང་དེ་ཡོད། ངས་འདི་གཏོང་ན་ཡག་མོ་ཡོད་ས་རེད་སོ་སོ་འདྲ་ཅིག་རེད། རེད་དེ་ངོ་མ་ཁོ་རང་སློབ་སྦྱོང་བཟོ་གི་ས་རེད་ལ། དེ་རེད། རང་གི་དགའ་ཤོས་དེ་ལ་མི་གཞན་དག་གི་ཅི་ཟེར་ན་ལ་ཁ་མི་ཉན་རེད། དེ་རེད་དེ་རེད། ད་ང་ཚོ་གི་སྲོལ་རྒྱུན་གི་བརྙན་འཕྲིན་དེ་གནའ་སྔ་མ་འདྲ་ཡིན་ན་མང་ཆེ་ཤོས་དེ་གླུ་གཏོང་ན་ད་ག་དེ་ཐོག་ལ་འགྲོ། བརྙན་འཕྲིན་ཐོག་ནས་ཡང་མིན་ན་དེ་སྔ་ལ་ད་ང་ཚོ་སྒྲ་སྡུད་འཕྲུལ་འཁོར་ནང་ཉི་མ་གཏོང་རེད་ཨ་རེད། ད་དུས་རབས་དུས་རབས་གི་འགྱུར་བ་འགྲོ་ཚར་དུས་དེ་ནས་ད་ལྟ་འདྲ་ཡིན་ན་ད་མང་ཆེ་ཤོས་དེ་ང་ཚོ་སྨྱན་སྦྱོར་གསར་པ་ལ་བརྒྱུད་ནས་ཁྱབ་བསྒྲགས་བཟོ་ཤོག་རེད་ཨ་རེད། དེ་ཡིན་དུས་གཅིག་ནས་ང་ཚོ་གི་སྨྱན་སྦྱོར་གསར་པ་ཐོག་ལ་ཐད་གཏོང་བཟོ་ནས་གླུ་ལེན་ན་ད་ཁྱེད་རང་གི་གོང་ནས་ཟེར་གྱི་གི་དཔེར་ན། ཚང་མ་གི་དགའ་འགྲོ་རེད་ཨ་རེད། ད་སེམས་ཅན་དགའ་ན་དགེ་བ་རེད་ཨ་རེད། དགའ་འགྲོ་རེད། གཉིས་ནས་ད་རང་ཉིད་གི་གླུ་སྐད་དེ་ངོམ་ཐུབ་རེད། དེ་ནས་ཕ་ཡུལ་གི་གླུ་གཞས་དེ་ཚོ་རྒྱུན་འཛིན་བཟོ་ཐུབ་རེད་ཨ་རེད། ངས་བལྟས་ན་ད་འདི་འདྲ་གི་ཐད་གཏོང་དེ་ཡང་མང་ཚོགས་ཡོད་ན་ཡག་ས་རེད་སོང་སོང་རེད་ཨ་རེད། དེ་ནས་སྦྱོང་བརྡར་ཡང་བཟོ་ཐུབ་རེད་ཨ་རེད། ཁྱེད་ཡང་མདའ་དབྱངས་ཐོག་ལ་མང་པོ་ལས་ཐལ་ཨ། ད་མང་ཟེར་དགོས་ན་ཆ་རེ་རེ་ཡང་ཁ་ཡོད་འདིར་ཟེར། རེད་རེད་རེད། དེ་རེད། ད་ང་དང་སྔོན་མ་གི་ང་ཡི་ཐད་གཏོང་ཡིན་དུས་སྐབས་སུ་ཡིན་ན་ཅིག་ཆི་ཟེར་ནི་རུ་དེ་མོ་འཆར་གཞི་ཟེར་དགོས་ནི་རུ། དེ་རེད་དེ་རེད། མཐོ་སོ་སོ་སྐྱ་མེད་རང་གི་གླུ་ཡག་ཤ་ཟིག་ལེན་ཨེ་ཐུབ་བསམ་གྱི་དེ་མོ་ཟིག་གི་དམིགས་ཡུལ་བཟུང་ནང་ཟིག་ད་ནི་ད་རྒྱུན་རིང་མ་ར་རྒྱུ་དང་འདི་དེ་གི་ད་འདི་དེང་སང་ཞ་ཡི་ཟེར་གྱི་མེད་གི། ད་རྒན་གཞོན་ཚང་མས་ཁ་པར་ངོ་ལྟ་རྒྱུ་ཟེར་མོ། དེ་རེད་དེ་རེད། དེ་ཡིན་ན་ཅིག་སྣང་བརྙན་ཡག་པ་ཟིག་འཇོག་རྒྱུ་དེ་གལ་ཆེ་གི་བསམ་གི། རེད་རེད་རེད། དེ་ནི་ཡང་ད་ཞ་ཡི་ཆི་ག་ཡ་ར་ལག་ཆ་ག་ལེ་ཡི་དེ་དེ་ནི་དེ་ད་སྣང་བརྙན་བཙོག་པ་ཟིག་བཞག་བཞག་ན་དེ་ཆ་ཡང་དེའི་ཕྱོགས་ག་འགྱོ་རྒྱུ་རེད་མོ། དེ་རེད། ད་དེ་མོ་ཟིག་འདང་རྒྱག་གི་དེ་གི་ད་གླུ་ཡག་ག་རེ་ལེན་ཐུབ་རྒྱུ་ད་དེ་རེད། རེད། དེ་རེད། ཁྱོད་མདའ་དབྱངས་ཐོག་ལ་མ་ལེན་སྔ་ལ་གར་སྟེགས་འདྲ་དེ་ཚོ་ལ་འགྲོ་མྱོང་། འགྲོ་མྱོང་མེད། ད་ང་ཅིག་ཆུང་དུས་གླུ་ལེན་རྒྱུ་དགའ་བོ་ཡོད་ནི་རེད། ད་ནི་ཡང་ཅིག་སློབ་སྦྱོང་བྱེད་རྒྱུ་འདྲ་དེ་མོ་གོ་སྐབས་མ་ཟིག་ཨོ། ཆེད་སྦྱོང་ ཆེད་སྦྱོང་ཡིན་ཡོད་ནི་མ་རེད། ཡོད་མ་རེད་ཨ་རེད། དགའ་ཕྱོགས་གི་ད། དགའ་ཕྱོགས་གི་རེད་ཨ། ཁྱོད་རང་ད་མདའ་དབྱངས་ཐོག་ལ་གླུ་དེ་འདྲ་ལེན། ད་ནི་ཁྱོད་རང་ཨ་འདྲ་ཚོ་སྐད་གྲགས་འགྲོ་རྒྱུ་རེད་འདྲ་བསམ་ཨེ་མྱོང་ངོ་མ། ངོ་མ་བསམ་མ་མྱོང་། རེད་རེད། དེ་ཡིན་ན་ད་སྔོན་མ་དེ་མོ་ཟིག་ག་སེམས་ཤར་མ་མྱོང་ཟེར་གོ་ནི་རུང་། ད་ང་ཚོ་ད་ལྟ་ལ་ན་གཞོན་མང་པོ་ཅིག་དེ་ནས་ཐད་གཏོང་བཟོ་ཞུ་བ་ད་ཨ་རེད། རེད། དེ་ནས་དེ་ནང་ནས་ད་ཐད་གཏོང་གི་རྣམ་པ་དེ་འདྲ་མི་འདྲ་རེད་ཨ་རེད། དེ་རེད་དེ་རེད། རེད། ད་གོང་ནས་ང་ཚོ་གི་ཚེ་སྒྲོན་ལགས་ཡིན་ན་འདྲ། དེ་ནས་ཁམས་སྐྱིད་མཚོ་འདྲ་ཡིན་ན་འདྲ། རེད། ད་མང་ཆེ་ཤོས་དེ་རང་ཉིད་ཀྱི་ གླུ་སྐད་དེ་ངམ་རྒྱུ། དེ་ནས་ཕ་ཡུལ་གི་ད་ང་ཚོ་གི་སྲོལ་རྒྱུན་གི་གླུ་གཞས་དེ་ཚོ་དེ་རྒྱུན་འཛིན་བཟོ་རྒྱུ་དེ་འདྲ་ཅིག་རེད་ཨ། རེད་རེད་རེད། འདི་ལྟ་བུ་གི་ཐད་གཏོང་དེ་ཡིན་ན་ད་ང་ཚོ་དྲ་གྲོགས་མང་པོ་ཅིག་གི་ད་རྒྱབ་སྐྱོར་དང་དོ་ཁུར་བཟོ་དགོས་ས་ཅིག་རེད་ཨ། རེད། དེ་ནས་མུ་མཐུད་ནས་ད་ང་ཚོ་གི་དུས་རབས་གི་སྨྱན་སྦྱོར་གསར་པ་ལ་བརྒྱུད་ནས་རྣམ་པ་ཚོ་གི་ང་ཚོ་གི་གླུ་སྐད་སྙན་མོ་དེ། དེ་ནས་ཕ་ཡུལ་གི་ད་སྲོལ་རྒྱུན་རིག་གནས་དེ་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་གི་རེ་བ་དང་ཡིད་ཆེས་ཡོད་གོ། རེད། ངོ་མ་རེད། ལགས་སོ། བཀའ་དྲིན་ཆེ། དེ་ནས་མདོ་དོན་ན་ཅིག་ནི་ཁོ་གཉིས་ཀྱི་ཐད་གཏོང་མང་པོ་བཟོ་ཤིང་ག་ཁྱོད་རང་ན་ཅིག་ནི་གཞས་མ་བཏང་གི་གཞས་དེ་ཚོ་མ་འོངས་པ་ལ་ཐད་གཏོང་སྒོ་ནས་བཟོ་རྒྱུ་ཡིན། ཡ། མུ་མཐུད་དུ་གཞས་མ་བཏང་གི་ལན་འདི་ནང་ན་ངས་མུ་མཐུད་དུ་ད་རང་གི་བ་ཚོད་ཀྱི་ལོ་གཅིག་ལ་གླུ་དབྱངས་གཅིག་རེ་གཉིས་རེ་ལེན་ནས་ད་ལྟ་ཞིག་ཤི་རེ་བཅུག་པ་ཡིན། འོ་རེད་རེད་རེད། ལགས་སོ་ལགས་སོ། ལགས་སོ། རྣམ་པ་གསུམ་ཀ་ང་ཚོ་གླུ་གར་ཆེད་སྒྲིག་ནང་ཞུགས་རྒྱུ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ན་ལེ་ཚན་གྱི་མཇུག་ཏུ་ད་ང་ཚོ་མཉམ་དུ་ད་འབའ་གཞས་ཟེར་ན་སྨར་ཁམས་ཀྱི་གཞས་ཟེར་ན་སྐལ་བཟང་ཆོས་སྒྲོན་ཟེར་གྱི་ཡོད་རེད་ལ། རེད་རེད་རེད། དེ་ང་ཚོ་མཉམ་དུ་གཅིག་ལེན་ན། རེད། ལེན་ཨེ་ཤེས། ཤེས། ཤེས་རེད་ཨ་རེད། ཡ། གཅིག་གཉིས་གསུམ། ཡ་ཁ་པོ་ལ། ཞེ་ཤོ་ཡ་ཡ་ཅི་སོ། ཨོ་ལ་མེ་ཏོ་ཁྲོ་ཤོ། སྐལ་བཟང་ཆོས་སྒྲོན་ཡ་ཡ་ཅི་སོ། སྐལ་བཟང་ཆོས་སྒྲོན་ཡ་ཡ་ཅི་སོ། ཨོ་བཀྲ་ཤིས་བདེ་ལེགས།